དེ་རིང་ཕྱི་ལོ་2025ཟླ་བ་12པའི་ཚེས་20ཉིན་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་དང་ཨ་ནི་དགའ་ལྡན་བླ་སྤྱིའི་ཐུན་མོང་གི་གོ་སྒྲིག་གི་འོག་ལ་བྱམས་ཆོས་དང་རིགས་ཚོགས་ཀྱི་ཆོས་ཐོག་ཐེངས་10པ་དེ་འགོ་འཛུགས་གནང་སོང་། འདི་ལོའི་བྱམས་ཆོས་དང་རིགས་ཚོགས་ཐོག་འགྲིམ་མཁན་སློབ་གཉེར་བའི་ཞལ་གྲངས་838དང་ཨ་ནི་ཆོས་ཐོག་རྒན་པའི་ཞལ་གྲངས་22བཅས་ཁྱོན་བསྡོམས་ནས་སློབ་གཉེར་བའི་གྲངས་འདི་860ཆགས་ཀྱི་འདུག། ཆོས་ཐོག་འདི་ལྟ་བུ་ཆ་མཚོན་པ་ཡིན་ན། ཕྱི་ཟླ་དང་པོའི་གི་ཚེས་18བར་ཟླ་བ་གཅིག་གི་རིང་ལ་ཡང་ཚོགས་གནང་གི་ཡོད་པ་དང་། རྩ་བའི་ད་ལྟ་བྱམས་ཆོས་དང་རིགས་ཚོགས་ཀྱི་ཆོས་ཐོག་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་འོག་ནས་དབུ་འཛུགས་གནང་བ་ཞིག་ཡིན་པ་རེད། གཤམ་ལ་ཆོས་ཐོག་འདིའི་ནང་གཞུང་ཚན་བཀོད་སྒྲིག་དང་ཨ་ནི་ཉིན་ཞག་གཅིག་གི་ནང་གི་མཛད་རིམ་རེད། ད་ག་ནང་བཞིན་དགོན་པ་གྲྭ་ཚང་ག་ཚོད་ནས་མཉམ་ཞུགས་གནང་གི་ཡོད་པ། འཇམ་དབྱངས་མགོན་ཆོས་དང་ཁྱད་པར་ག་རེ་ཡོད་མེད་དེ་འདྲའི་གི་སྐོར་ལ་ཡང་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་དྲུང་ཆེ་ཤར་རྩེ་མཁན་རིན་པོ་ཆེ་བྱང་ཆུབ་སངས་རྒྱས་ལགས་སུ་བཅར་འདྲི་ཞུས་ཡོད་པས་གཤམ་ལ་གསན་གཟིགས་གནང་རོགས་གནང་། ད་ད་ལྟ་བྱམས་ཆོས་རིགས་ཚོགས་ཆོས་ཐོག་དེ་ད་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་སྔ་ཕྱིར་ཕེབས་པའི་དགོངས་གཞི་ལམ་སྟོན་གཞི་བཟུང་གི་ཨ་ནི་ཆེད་དུ་ད་བཙུགས་བཞག་པ་ཆགས་བསྡད་ཡོད་རེད། དེ་ཡང་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ནམ་རྒྱུན་ད་གཙོ་བོ་རྒྱལ་བའི་བཀའ་དང་ད་དེའི་དགོངས་འགྲེལ་གྱི་འཕགས་ཡུལ་གྱི་ད་པཎ་གྲུབ་ཚོའི་གཞུང་དེ་གའི་དེ་ཡང་ང་ཚོ་དམིགས་བསལ་གྱི་སློབ་གཉེར་བྱེད་པའི་སྐབས་ལ་ཡང་སློབ་གཉེར་གནང་དགོས་ཡ་དེ་ད་ཞེ་པོ་ཅིག་ད་གལ་ཆེན་པོ་ལམ་སྟོན་སྔ་ཕྱི་མང་པོ་ཕེབས་ཡོད་རེད། དེ་ཕེབས་པ་ལ་བརྟེན་ད་དེང་སང་རྒྱ་གཞུང་ལྟ་ཡ་དེ་སྔས་མ་ང་ཚོ་སློབ་གཉེར་བྱེད་པའི་སྐབས་དང་མི་འདྲ་བ་ད་ལྟ་ཞེ་དྲག་གི་སློབ་གཉེར་བ་ཚོའི་མཐོང་སྣང་ཆེ་རུ་ཕྱིན་པ་དང་། རྒྱུས་མངའ་ཆེ་རུ་ཕྱིན་པ་དང་ཞེ་དྲག་གི་རྒྱ་གཞུང་ལྟ་ཡ་ལ་ཡ་ད་ལྟ་སྔས་མ་དང་མ་འདྲ་བ་ཞེ་དྲག་གི་ད་ལྟ་དོ་སྣང་ཆེ་རུ་ཕྱིན་བསྡད་པའི་གནས་སྟངས་ཅིག་རེད། འདི་ནི་གཅིག་ལ་ཡ་ད་སྐྱབས་མགོན་ཆེ་དཔེར་ན་ང་ཚོ་དགེ་ལུགས་ཕྱོགས་ཀྱི་ད་སློབ་གཉེར་བྱེད་དུས་མདོ་ཕྱོགས་བཀའ་པོད་ལྔ། ཨ་ནི་ལྔ་གསང་སྔགས་རྒྱུད་སྡེ་བཞི་བཅས་ཀྱི་ནམ་རྒྱུན་གསུངས་བསྡད་ཀྱི་ཡོད་རེད། འདི་མདོ་ཕྱོགས་བཀའ་པོད་ལྔའི་ནང་ནས་ད་དབུ་པར་གཞུང་དེ་ཡང་གལ་ཆེན་པོ་ཞིག་ཡིན་པ་ཞིག་ད་ཕར་ཕྱིན་དང་དབུ་མ་བཅས་བྱས་ནས་སྤྱིར་བཏང་ད་ང་ཚོ་ནམ་རྒྱུན་ལ་ཡང་ཕར་ཕྱིན་དེ་ད་གཞུང་ཤིང་འདྲ་བོ་བྱེད། ཨ་ནི་ཕར་ཕྱིན་གྱི་རིགས་ལམ་དེ་ཚད་མ་དེ་བྱེད། ཕར་ཕྱིན་གྱི་ལྟ་བ་དེ་དབུ་མ་བྱེད། ཨ་ནི་ཕར་ཕྱིན་གྱི་ཞིབ་ཆ་དེ་མངོན་པ་མཛོད་བྱེད། ཨ་ནི་ཕར་ཕྱིན་གྱི་ད་ཉམས་ལེན་དེ་འདུལ་བ་བྱེད་བྱས་ནས་ཡང་གཙོ་བོ་ཕར་ཕྱིན་བྱེད། འདིའི་གི་ད་ཡན་ལག་སོགས་འདྲ་བོ་དེ་གཞུང་གཞན་པ་དེ་གསུང་ཚུལ་ཡོད་རེད། ད་གང་ལྟར་ཡིན་པའི་དབུ་པར་གཞུང་དེ་ཧ་ཅང་གལ་ཆེན་པོ་ཡིན་པ་གཅིག་དང་། ཨ་ནི་ཅིག་འདི་གའི་དེ་ཡང་དམིགས་བསལ་གྱི་སློབ་གཉེར་བྱེད་པའི་སྐབས་ལ་ཡ། ད་དམིགས་བསལ་གྱི་འདི་ཚོ་ཐོག་ལ་སློབ་གཉེར་ཅིག་པའི་དུས་ཚོད་ཡིན་ན་དུས་ཚོད་གང་མང་ཙམ་བཏང་ནས་ད་སློབ་གཉེར་བྱེད་དགོས་ཅིག་ཡང་ཡང་གསུང་གི་ཡོད་པ་ཡིན་དུས། ད་ང་ཚོ་གཙོ་བོ་འགྲོ་དེ་ད་ལྟ་བྱམས་ཆོས་རིགས་ཚོགས་ཆོས་ཐོག་ལ་ཡ་ད་གཙོ་བོ་དབུ་པར་གྱི་གཞུང་གཉིས་དེ་གཙོ་བོ་འདུག་བཞག་ཡོད་རེད། དབུ་པར་གཞུང་ནང་ལོགས་ནས་ད་གཙོ་བོ་ཕར་ཕྱིན་ཡིན་ན། བྱམས་ཆོས་སྡེ་ལྔའི་ནང་ནས་མངོན་རྟོགས་རྒྱན་དེ་ད་ནམ་རྒྱུན་ཕར་ཕྱིན་གཟིགས་དུས་ནས་དེ་གནང་གི་ཡོད་པ་ཡིན་དུས། ད་བྱམས་ཆོས་ཕྱི་མ་བཞི་དེ་བྱས། དེ་ནས་དབུ་མའི་གཞུང་ནང་ནས་ད་གཙོ་བོ་དབུ་མ་རིགས་ཚོགས་དྲུག་དེ་བྱས་བྱས་ནས་འདི་བཞག་ཡོད་རེད། ད་དེ་ཆོས་ཐོག་དེ་དབུ་འཛུགས་གནང་ནས་ད་ད་ལོ་ཆོས་ཐོག་འདི་ཚོགས་ཐེངས་10པ་དེ་ཆགས་བསྡད་ཤག་དེ་2017ལོའི་གི་སྤྱི་ཟླ་དང་པོའི་གི་སྤྱི་ཚེས་22ནས་ཨ་ནི་ཆོས་ཐོག་དེ་ཐོག་མར་དབུ་འཛུགས་གནང་ཡ་འགྲོ་འདི་རེ་གཅིག་ཐོག་ལ་ཡ་ཚོགས་བྱས། འདི་ནས་ད་ལོ་ཆག་ཆེན་ཚོགས་བྱས་བྱས་ནས་ད་ད་ལོ་བར་དུ་ད་ད་ལོ་དགའ་ལྡན་ལ་ཚོགས་ཀྱི་ཡོད་པ་ཡིན་དུས་ཆོས་ཐོག་ཚོགས་ཐེངས་10པ་དེ་ཆགས་བསྡད་ཡོད་རེད། ཨ་ནི་ཚོགས་ས་དེ་ནམ་རྒྱུན་ད་གཙོ་བོ་འགྲོ་དེ་གདན་ས་གསུམ་རིས་མེད་བྱས་བྱས་ནས་ཚོགས་བསྡད་ཡོད་རེད། ཟླ་ཉིན་སེ་ར་ཚོགས་པ་རེད། གཞེས་ཉིན་འབྲས་སྤུངས་ཚོགས་པ་རེད། ད་ད་ལོ་དགའ་ལྡན་རེད། ཨ་ནི་སྐབས་རེ་ཡང་རྡོ་རྗེ་གདན་ལ་ཚོགས་པ་དེ་འདྲས་བྱུང་ཡོད་རེད། བྱས་ན་ད་ཆོས་ཐོག་ཚོགས་ནས་ད་ལོ་ད་ལྟ་10ཙམ་འགྲོ་བསྡད་ཡོད། ཆོས་ཐོག་ཚོགས་པའི་སྐབས་སུ་ཨ་ནི་ཉིན་ཞག་ཕྲུགས་གཅིག་གི་ནང་ལོགས་ལ་ཡང་ཅིག་མཛད་རིམ་ཅིག་ཡོད་རེད་ལ། དེ་ག་འདྲས་ཆགས་བསྡད་ཀྱི་ཡོད་ན། ད་དེ་ཉིན་ཞག་ཕྲུགས་གཅིག་གི་མཛད་རིམ་དེ་ལ་ད་ཞོགས་ཀས་ད་ལྟ་བགྲོ་གླེང་བྱེད། ཨ་ནི་བགྲོ་གླེང་དེ་ལ་ཡང་རྩ་བའི་ད་ལྟ་ཆོས་ཐོག་འདིའི་ནང་ལ་འཛིན་གྲྭ་གཙོ་བོ་དགེ་ལུགས་རྒྱུགས་སྤྲོད་ཀྱི་ད་འཛིན་གྲྭ་བཞི་ཡོད་རེད། བཀའ་རམས་གཉིས་དང་སློབ་དཔོན་གཉིས་བྱས་ཤིང་འཛིན་གྲྭ་བཞི་ཡོད་རེད། འཛིན་གྲྭ་བཞི་དེའི་ནང་ལ་འཛིན་གྲྭ་རེ་རེའི་ནང་ལ་འཛིན་གྲྭ་ཚོགས་ཆེ་བ་ཚོ་200ལྷག་ཙམ་ཞིག་ཡོད་པ་ཡིན་དུས། ཨ་ནི་ད་ལྟ་དེ་འཛིན་གྲྭ་བཞིའི་ནང་ནས་ཡང་ནང་གསེས་མར་དབྱེ་བ་ཕྱེ་ནས་འཛིན་གྲྭ་17ལ་ཆ་བགོས་བྱས་ཡོད་རེད། ད་འཛིན་གྲྭ་17ལ་ཆ་བགོས་བྱས་ནས་ད་ཞོགས་ཀའི་རིང་དེ་ལ་སྡེ་ཚན་17ལ་ཡར་ཕྱེ་ནས་ཨ་ནི་ཞོགས་ཀའི་རིང་དེ་བགྲོ་གླེང་འདུག་སེ་གནང་ཡ་རེད། བགྲོ་གླེང་རང་བྱས་བྱས་ནས་ སྡེ་ཚན་17་ལ་ཡ་ཕྱེ་ནས་སྡེ་ཚན་སོ་སོ་སོའི་བགྲོ་གླེང་འདུག་གནང་ཡ་རེད། དེ་ནས་ཉིན་རྒྱབ་ཕྱི་དྲོ་དེ་ལ་ཡ་ཨ་ནི་ད་གིན་བགྲོ་གླེང་ཚན་པ་17་ཡོད་པའི་ནང་ནས་ཡང་དེ་ཡང་ཚན་པ་གཅིག་ནང་ལ་ཡང་དུམ་བུ་གསུམ་ཕར་ཕྱེ་ནས། ད་ད་ལྟ་ཚན་པ་17་ནང་ལ་ཚན་པ་རེ་རེའི་ནང་ལ་སློབ་གཉེར་བ་ཞལ་གྲངས་49། 48། 50་དེ་འདྲའི་ཡོད་ཡོད་རེད། ད་ཚན་པ་གསུམ་མར་ཕྱེ་འགྲོ་དུས་སློབ་གཉེར་བ་བཅུ་གྲངས་ཅིག་ཆགས་འགྲོ་ར། དེ་ཚན་པ་རེ་རེ་ནང་ད་ཉིན་གུང་རྒྱབ་ལོགས་དེ་ཡང་དཔེ་བཤད་འགྲོ་བྱེད་ཡ་རེད། དཔེ་བཤད་འགྲོ་བྱེད། ཨ་ནི་དགོང་དག་ད་འཇང་དགུན་ཆོས་ནང་བཞིན་བྱས་བྱས་ནས་གསོལ་ཇ་དམ་བཅའ་ཆེན་མོ་བྱས། ཨ་ནི་འདིའི་མཇུག་དེ་ལ་རྩོད་པ་བྱས་བྱས་ནས། ད་ཚོགས་ཐེངས་བཞི་འགྲོ་གི་རེད། བགྲོ་གླེང་བྱས། དཔེ་བཤད་བྱས། འདི་ནས་དམ་བཅའ་ཆེན་མོ་བྱས། རྩོད་པ་བྱས་བྱས་ནས་ད་ཚོགས་ཐེངས་བཞི་ཚོགས་འདུ་ཉི་མ་གཅིག་གི་ད་མཛད་རིམ་འགྲོ་དུས་རེད། ཨ་ནི་ད་ལྟ་ཞོགས་ཀའི་ཆུ་ཚོད་2་རང་རེད། ཉིན་རྒྱབ་ཆུ་ཚོད་2་རེད། དགོང་དག་རྩོད་པ་དམ་བཅའ་ཆུ་ཚོད་2་བྱས། ཆུ་ཚོད་2་2་བྱས་ནས་འདི་འདྲ་ཞིག་རེད་ལ། འཇམ་དབྱངས་དགུན་ཆོས་དང་འདི་ད་ལྟ་བྱམས་ཆོས་རིགས་ཚོགས་གཉིས་བར་ལ་ཡ་ཁྱད་པར་ག་རེ་ཡོད་འདི་ནི། ད་བྱམས་ཆོས་རིགས་ཚོགས་ཆོས་ཐོག་དང་འཇམ་དབྱངས་དགུན་ཆོས་ཀྱི་ཆོས་ཐོག་གཉིས་དེ་ད། ཚོགས་ཡུལ་དེ་གདན་གསུམ་རིས་མེད་ཀྱི་སྐོར་ར་བརྒྱབ་ནས་འགྲོ་ཡ་དེ་གཅིག་པ་རེད། ད་དེ་འཇམ་དབྱངས་དགུན་ཆོས་ཟླ་ཉིན་དགའ་ལྡན་ཚོགས་པ་རེད། ད་ལོ་འབྲས་སྤུངས་ཚོགས་ཀྱི་ཡོད་དུས་ད་འཇམ་དབྱངས་དགུན་ཆོས་ཟླ་ཉིན་དགའ་ལྡན་ཚོགས་དུས་ད་ད་ལོ་བྱམས་ཆོས་རིགས་ཚོགས་ཆོས་ཐོག་དེ་དགའ་ལྡན་ཚོགས། ཨ་ནི་རྗེས་མ་ད་ལོ་འཇམ་དབྱངས་དགུན་ཆོས་དེ་འབྲས་སྤུངས་ཚོགས་ཀྱི་དུས་རྗེས་མ་བྱམས་ཆོས་རིགས་ཚོགས་ཆོས་ཐོག་དེ་འབྲས་སྤུངས་བྱས་བྱས་ནས་འཇམ་དབྱངས་དགུན་ཆོས་ཀྱི་གཞུག་གཞུག་ལ་ཡར་འགྲོ་ཡ་ག་ཟེར་ན། གདན་ས་གཅིག་ལ་ཡང་ཆོས་ཐོག་གཉིས་ཀ་མཉམ་དུ་ཚོགས་པ་ཡིན་ན་ཡང་གོ་སྒྲིག་བྱེད་ཡ་དང་གང་ཅིའི་ཐོག་ནས་ཡང་གཅིག་པའི་དཀའ་ངལ་འཕྲད་བསྡད་ཀྱི་ཡོད་པ་ཡིན་དུས་དེ་འདི་རེད། འདི་ནས་ད་མི་འདྲ་བ་དེ་ག་རེ་ཡོད་རེད་ཟེར་ན། ཆོས་ཐོག་དེ་ལ་མཉམ་ཞུགས་གནང་མཁན་སློབ་གཉེར་བ་མི་འདྲ་བ་རེད། ག་ཟེར་ན་འཇམ་དབྱངས་དགུན་ཆོས་སློབ་གཉེར་ཆ་ཚང་ཐོན་ནས་འཇམ་དབྱངས་དགུན་ཆོས་ཆོས་ཁྲིམས་ཆ་ཚང་ཐོན་ཚར་སྐྱོ་ཅིག་ད་དགེ་ལུགས་རྒྱུགས་སྤྲོད་ཞུགས་ནས་ད་ལྟ་ཆོས་ཐོག་དེ་འགྲིམ་མཁན་ཆགས་ཀྱི་ཡོད་རེད། ཆོས་ཐོག་འགྲིམ་མཁན་དེ་དཔེ་ཁག་ཁག་རེད། དེ་ནས་གཉིས་པ་དེ་གཞུང་དེ་འཇམ་དབྱངས་དགུན་ཆོས་སྐབས་ཡིན་ན་གཙོ་བོ་ཚད་མའི་གཞུང་ལ་ད་དམིགས་བསལ་གྱི་སློབ་གཉེར་བྱེད་ཡ་གི་དེ་བྱས་བྱས་ནས་ད་འཇམ་དབྱངས་དགུན་ཆོས་དེ་ལོ་རྒྱུས་ཞེ་དྲག་རིང་པོ་རེད་བ། གནའ་སྔ་མོ་བོད་རང་ནས་ཡོད་དེ་ད་ཆོས་ཐོག་གལ་ཆེན་པོ་ཅིག་རེད། ད་ལོ་བརྒྱ་ཕྲག་མང་འགྲོ་བསྡད་པ་ཅིག་རེད་བ། ད་ལྟ་བྱམས་ཆོས་རིགས་ཚོགས་ཆོས་ཐོག་དེ་ཡང་ཚད་མའི་སྐོར་མ་རེད། དབུ་མ་དང་ཕར་ཕྱིན་སྐོར། ད་གཙོ་བོ་དེ་ཡང་ཕར་ཕྱིན་ལ་ད་མངོན་རྟོགས་རྒྱན་ལ་སོགས་པ་གཞུང་མང་པོ་འདུག་སེ་ཡོད་རེད། ད་ལྟ་དེ་བྱམས་ཆོས་རིགས་ཚོགས་ཆོས་ཐོག་དེ་བྱམས་ཆོས་ཕྱི་མ་བཞི་བྱས་ཤིང་རྒྱུད་བླ་མ་བྱས། མདོ་སྡེ་རྒྱན་བྱས། ཨ་ནི་ཆོས་དབྱིངས་རྣམ་འབྱེད་དབུས་མཐའ་རྣམ་འབྱེད་བྱས། ཨ་ནི་དེ་ནས་དབུ་མ་རིགས་ཚོགས་དྲུག་དབུ་མ་རྩ་བ་ཤེས་རབ། དེ་ནས་དབུ་མ་ད་ལྟ་རིགས་པ་60་པ། སྟོང་ཉིད་70་པ། ཞིབ་མོ་རྣམ་འཐག་རྩོད་ཟློག་རིན་ཆེན་ཕྲེང་བ་བཅས་བྱས་ནས་དབུ་མ་རིགས་ཚོགས་དྲུག་དེ་རེད། དེ་ཡིན་དུས་ཆོས་ཐོག་སྐབས་ཀྱི་སློབ་གཉེར་གནང་ཡག་གི་གཞུང་དེ་མི་འདྲ་བ་ཡོད་རེད། ཨ་ནི་སློབ་གཉེར་གནང་མཁན་གྱི་སློབ་གཉེར་བ་དེ་མི་འདྲ་བ་ཡོད་རེད། ཨ་ནི་དེ་ཚོགས་པའི་སྐབས་ལ་འཇམ་དབྱངས་དགུན་ཆོས་ཡིན་ན་རྩོད་པ་དང་དམ་བཅའ་གཅིག་པོ་རེད། ད་ད་ལྟ་བྱམས་ཆོས་རིགས་ཚོགས་ཆོས་ཐོག་སྐབས་ཡིན་ན་བགྲོ་གླེང་དེ་ཡོད་རེད། བགྲོ་གླེང་དེ་བྱས་ཙང་དེ་ཚོགས་སྟངས་དེ་ཡང་མི་འདྲ་བ་ཡོད་རེད། གདན་ས་གསུམ་མ་ཡིན་པའི་གི་ཡང་ཅིག་དགོན་སྡེ་ཁག་དང་དེ་འདྲ་ནས་མཉམ་ཞུགས་གནང་མཁན་དེ་འདྲ་ཡོད་ན། ལགས་རེད། ད་ལྟ་བྱམས་ཆོས་རིགས་ཚོགས་ཆོས་ཐོག་དེ་ད་གཙོ་བོ་དགེ་ལུགས་རྒྱུགས་སྤྲོད་ཕེབས་མཁན་གྱི་དགེ་ལུགས་རྒྱུགས་སྤྲོད་འཛིན་གྲྭ་དྲུག་ཡོད་པའི་ནང་གི་འཛིན་གྲྭ་དང་པོ་བཞི་དེ་རེད་བ། བཀའ་རམས་གཉིས་དང་སློབ་དཔོན་གཉིས་བྱས་ནས། དེ་ཡིན་དུས་ད་དེའི་ནང་ལ་ཡང་མཉམ་ཞུགས་གནང་མཁན་དེ་ད་ལྟའི་ཆ་ལ་ཡང་གདན་ས་གསུམ་གྱི་གྲྭ་ཚང་དྲུག་བྱས། བཀྲ་ཤིས་ལྷུན་པོ་བཅས་ར་སྟོད་བཅས་བྱས་ནས་གྲྭ་ཚང་དགོན་པ་གྲྭ་ཚང་ད་གདན་ས་གྲྭ་ཚང་བརྒྱད་འདྲ་ཅིག་ཆགས་པ་རེད། བརྒྱད་འདྲ་ཅིག་སློབ་གཉེར་བ་ད་སྤྱིར་བཏང་དགེ་ལུགས་རྒྱུགས་སྤྲོད་ཕེབས་མཁན་དེ་གདན་ས་གྲྭ་ཚང་སོ་སོ་ནས་སློབ་གཉེར་བ་དྲག་གྲས་སུ་ཕེབས་ཀྱི་ཡོད་ར། དྲག་གྲས་སུ་ཕེབས་ཀྱི་ཡོད་པ་ཡིན་དུས་ད་ད་ལོའི་གི་དགེ་ལུགས་རྒྱུགས་སྤྲོད་ཆེན་མོའི་གི་ད་ལྟ་ཁྱོན་ཡོངས་ཀྱི་ད་སློབ་གཉེར་བ་བྱས་པ་ཡིན་ན་འཛིན་གྲྭ་དྲུག་ག་ལ་ཡང་སློབ་གཉེར་བ་1370་ཙམ་ཞིག་ཡོད་རེད། ད་འདི་ནང་ནས་ལྷ་རམས་འཛིན་གྲྭ་གཉིས་དེ་ཕར་ཕུད་པའི་ད་ལྟ་འཛིན་གྲྭ་བཞིའི་གི་སློབ་གཉེར་བ་ད་ལྟ་བྱམས་ཆོས་རིགས་ཚོགས་ཆོས་ཐོག་ཕེབས་མཁན་གྱི་ད་ལོའི་ཆོས་ཐོག་འདི་ནང་ད་ལྟ་ཆོས་ཐོག་འགྲིམ་མཁན་དེ་ལ་ཡང་ཨ་ནི་850་ཡན་ཅིག་ཡོད་རེད། 850་བྱས་ཕྱིན་སློབ་གཉེར་ནི་འདི་ཅིག་ཕོན་ཆེན་པོ་འདྲ་ཅིག་རེད། ཕོན་ཆེན་པོ་འདྲ་ཅིག་འདི་ནས་ད་ད་ལྟ་འདི་བྱམས་ཆོས་རིགས་ཚོགས་ཆོས་ཐོག་དེ་ཡང་ད་ལྟ་གསར་དུ་བཙུགས་བཞག་པའི་ཆོས་ཐོག་ཅིག་ཡིན་དུས་ཡང་འདི་ང་རང་ཚོའི་གནའ་སྔ་རབས་ཀྱི་ཅིག་རྩོད་པ་དང་དམ་བཅའི་གི་དེ་ཅིག་སློབ་གཉེར་བྱེད་སྟངས་དེ་ཡོད་པ་བྱས། ཡང་དེང་དུས་ཀྱི་ཡང་ཅིག་སློབ་སྦྱོང་གནང་སྟངས་ཀྱི་ཅིག་འདིའི་གི་ནང་གི་ཡང་བགྲོ་གླེང་བྱེད་ཡ་ལ་སོགས་པ་དེ་གའི་དེ་ཡོད་པ་བྱས་བྱས་ནས་དེ་ཡང་འདི་རེད། འདི་ནས་ད་ལྟ་བྱམས་ཆོས་རིགས་ཚོགས་ཆོས་ཐོག་ད་ལོར་ཆ་བཞག་པ་ཡིན་ན། མདོ་སྡེ་རྒྱན་ལེའུ་དང་པོ་ནས་13་བར་དུ་བྱས། རྩ་ཤེའི་རབ་བྱེད་19་ནས་24་བར་དུ་བྱས་བྱས་ནས་འདི་ཡིན་དུས་འདི་སློབ་གཉེར་གནང་པའི་སྐབས་ལ་དཔེར་ན་མདོ་སྡེ་རྒྱན་དཔེར་ན་ལེའུ་དང་པོ་གཅིག་ཡིན་ན། ལེའུ་དང་པོ་དེ་ཞོགས་ཀའི་བགྲོ་གླེང་སྐབས་ལ་ཡང་ལེའུ་དང་པོའི་གི་ད་གཙོ་བོ་གཞུང་དོན་མར་གཏན་ལ་ཕབ་ནས་དེ་དང་འབྲེལ་ནས་གཞུང་གི་དོན་དག་ལ་དཔྱད་པ་གནང་ཡ་དང་བགྲོ་གླེང་གནང་ཡ་དོགས་སློང་གནང་ཡ། ཉིན་གུང་རྒྱབ་ལ་དཔེ་བཤད་ལ་ཡིན་ན་ད་ག་རང་ཐོག་ལ་གནང་ཡ། དགོང་དག་དམ་བཅའ་དང་རྩོད་པའི་སྐབས་ལ་ན་ད་ག་རང་གནང་ཡ་བྱེད་དུས། གཞུང་གི་གཞུང་ཚན་པ་གཅིག་གི་ད་ནང་ལོགས་ལ་ཡང་བགྲོ་གླེང་བྱེད། དཔེ་བཤད་བྱེད། དམ་བཅའ་བྱེད། ཨ་ནི་རྩོད་པ་བྱས་འདི་འདྲའི་རྣམ་པ་བཞིའི་སྒོ་ནས་འགྲོ་གི་ཡོད་དུས་འདི་ཞིབ་ཚགས་པོ་ཞེ་པོ་ཅིག་མ་ཅིག་གཞུང་གི་ཅིག་པའི་སློབ་གཉེར་ཟེར་ན་ད་སློབ་སྦྱོང་གི་རིམ་པ་དེ་ཞིབ་ཚགས་པོ་ཞེ་པོ་ཅིག་མར་འགྲོ་བསྡད་མཁན་ཅིག་ཞིབ་ཚགས་པོ་ཞེ་པོ་ཅིག་སྒང་ལ་འགྲོ་བསྡད་མཁན་ཅིག་འདི་བྱ་དགོས་རེད། འདི་ནས་སྤྱིར་བཏང་ད་ལྟ་བྱམས་ཆོས་རིགས་ཚོགས་གཞུང་རྒྱ་ཆེན་པོ་ཡིན་དུས་ལོ་གཅིག་གི་ཆོས་ཐོག་ནང་ལོགས་ལ་གཞུང་ཆ་ཚང་འགྲོ་ཐུབ་ཀྱི་ཡོད་མ་རེད། ད་ལོ་བཞིའི་ནང་ལ་ཨ་ནི་ཆ་ཚང་ཅིག་འགྲོ་ནས་ཨ་ནི་ཡང་སྐོར་གཅིག་རྒྱབ་ཡོང་གི་རེད། སྐོར་གཅིག་རྒྱབ་ཡོང་གི་རེད། ཨ་ནི་འཛིན་གྲྭ་དེ་ཐོན་ཡང་དེ་སློབ་གཉེར་བ་ཚོ་ལོ་བཞི་མ་གཏོགས་འགྲིམ་དགོས་ཀྱི་ཡོད་མ་རེད། ང་ཚོ་འཇམ་དབྱངས་མངོན་བརྗོད་ཡིན་ན། ད་ལྟ་ཅིག་བསྡུས་གྲྭ་དང་བློ་རིག་རྟགས་རིགས་འཛིན་གྲྭ་གཡས་གཡོན་འདི་འདྲའི་ཅིག་ནས་ད་གྲྭ་ཚང་མང་ཆེ་བ་འཇམ་དབྱངས་མངོན་བརྗོད་འགྲིམ་ཡང་འགོ་བཙུགས་པ་རེད། འདི་ནས་ཡང་ནི་རྣམ་འགྲེལ་དང་ཕར་ཕྱིན་དང་དབུ་མ་དང་འདུལ་མཛོད་བཅས་བྱས་ནས་དགེ་ལུགས་དགེ་ལུགས་འགོ་མ་ཚུགས་བར་དུ་འཇམ་དབྱངས་མངོན་བརྗོད་འགྲིམ་དགོས་དུས་འཇམ་དབྱངས་མངོན་བརྗོད་ཆོས་ཐོག་འགྲིམ་ཡང་དེ་ཕལ་ཆེར་ལོ་ངོ་15 16་རེད། ད་བྱམས་ཆོས་རིགས་ཚོགས་ཆོས་ཐོག་དེ་ལོ་བཞིའི་ནང་ནས་ཐོན་འགྲོ་རེད། ད་ལོ་བཞིའི་ནང་ནས་ཐོན་ནས་འདིའི་མཇུག་ལ་ཡང་ད་ལྟ་ལྷ་རམས་ད་རྒྱུགས་སྤྲོད་ལོ་གཉིས་དགེ་ལུགས་རྒྱུགས་སྤྲོད་ཡོད་དུས་ད་ལྷ་རམས་རྒྱུགས་སྤྲོད་སྐབས་ལ་ཡང་རྩོད་རྒྱུགས་དང་གཞུང་བཤད་གཉིས་དེ་བྱམས་ཆོས་རིགས་ཚོགས་ཆོས་ཐོག་གི་སྐབས་ལ་ཡང་སློབ་གཉེར་གནང་བཞག་པའི་གཞུང་དག་གི་ཐོག་ལ་གཙོ་བོ་གཞུང་དག་རང་བྱས་བྱས་ནས་འདུག་ཟེར་ན་ད་འདི་ན་མི་འདྲ་ཅིག་དེ་ག་རེ་ཟེར་ན་བྱམས་ཆོས་རིགས་ཚོགས་ཆོས་ཐོག་ལ་དབུ་ཕར་གཞུང་རྐྱང་པ་རེད། ད་ལྷ་རམས་སྐབས་ལ་ཡང་ཚད་མའི་གཞུང་ཚད་ཆེན་དང་ཨ་ནི་ད་ལྟ་ཚད་མ་ཀུན་བཏུས་ལ་སོགས་པ་འདི་གས་དེ་ཡོད་རེད། ཡིན་ནའང་འདི་གའི་སློབ་གཉེར་དེ་འཇམ་དབྱངས་མངོན་བརྗོད་སྐབས་ནས་ད་ནམ་རྒྱུན་ཚད་མའི་སྐོར་ལ་ཡང་སློབ་གཉེར་ཤུགས་ཆེན་པོ་གནང་ཡོད་པ་ཡིན་དུས་འདི་ཕལ་ཆེར་འགྲིག་གིན་འགྲོ་བྱས་བྱས་ནས་འདི་རེད། བྱས་ཙང་ད་བྱམས་ཆོས་རིགས་ཚོགས་ཆོས་ཐོག་དེ་ད་ལྟའི་ཆ་ལ་ཡང་བྱམས་ཆོས་རིགས་ཚོགས་ཆོས་ཐོག་ལ་མ་ཞུགས་པ་ཡིན་ན་ནི་ཨ་ནི་དགེ་ལུགས་རྒྱུགས་སྤྲོད་ལ་ཡང་ཕེབས་ཆོག་གི་ཡོད་མ་རེད། དགེ་ལུགས་རྒྱུགས་སྤྲོད་ལ་བྱམས་ཆོས་རིགས་ཚོགས་ཆོས་ཐོག་ཞུགས་པ་ཙམ་དུ་མ་ཟད་པའི་ཆོས་ཁྲིམས་ཀྱི་སྒྲིག་རྟགས་80%ཐམ་པ་ལོན་དགོས་པ་དང་ཨ་ནི་ཆོས་ཐོག་ལ་མ་ཞུགས་པ་དང་གལ་ཏེ་ཆོས་ཐོག་ཞུགས་པ་ཡིན་ན་ཆོས་ཐོག་གི་སྒྲིག་རྟགས་དེ་ཉིན་རེ་ཉིན་རེ་གི་ཚོགས་སྡེ་སོ་སོའི་སྒྲིག་རྟགས་དེ་80%ཐམ་པ་མ་ལོན་པ་ཡིན་ན་ལོ་རྗེས་མ་དགེ་ལུགས་རྒྱུགས་སྤྲོད་ལ་ཞུགས་ཡ་ཡོད་མ་རེད། ལྷ་རམས་ད་གང་ལྟར་དགེ་ལུགས་རྒྱུགས་སྤྲོད་ལ་ཞུགས་ཡ་ཡོད་མ་རེད། དེ་བྱེད་དུས་དེ་ཆོས་ཐོག་དེ་སྒྲིག་འཛུགས་ནི་སྤུས་དག་པོ་ཡོད་དེ་གཅིག་དང་གཉིས་པ་དེ་དེ་སློབ་གཉེར་བ་དྲག་གྲས་དང་འཛིན་གྲྭ་རྒན་པ་བྱས་ཨ་ནི་གཞུང་རྒྱ་ཆེན་པོ་བྱས། ད་དེ་དངོས་གནས་དྲང་གནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དབུ་ཕར་གཞུང་ལ་ཡང་དམིགས་བསལ་གྱི་ད་སློབ་གཉེར་གནང་དགོས་ཡ་དང་རྒྱ་གཞུང་ལ་ཡང་ད་དམིགས་བསལ་གྱི་ཅིག་སློབ་གཉེར་བྱེད་དགོས་ཡ་བཀའ་སློབ་སྔ་ཕྱིའི་ལམ་སྟོན་ཕེབས་པའི་ད་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་དགོངས་གཞི་ཆེན་པོ་ཞིག་དེ་གྲུབ་ཡོད་པ་ཅིག་དང་འདིའི་འོག་ལ་ཡང་ད་ལྟ་ཆོས་ཐོག་དེ་ད་བཙུགས་བྱས་ལོ་10ཐམ་པ་འགྲོ་བསྡད་པ་ད་འདི་ཡང་དངོས་གནས་རྒྱལ་བའི་བཀའ་དགོངས་དང་རྒྱལ་བ་དགྱེས་པའི་མཆོད་སྤྲིན་དེ་གྱུར་ཐུབ་ཡ་ཅིག་དང་ད་ལོ་ཡིན་ན། ཟླ་ཉིན་ད་ལྟ་བྱམས་ཆོས་རིགས་ཚོགས་ཆོས་ཐོག་སྐབས་ལ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྦེལ་ཀོབ་ལ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་སྐབས་ལ་ད་ལྟ་གདན་ས་ཆེན་པོ་གདན་ས་བཀྲ་ཤིས་ལྷུན་པོ་ལ་ཡང་དེ་ཅིག་ཆོས་ཐོག་གི་དམ་བཅའ་དེ་འདྲའི་ཚོགས་བྱས་བྱས་ནས་ཨ་ནི་རྩོད་རྒྱུགས་འདུག་ཕུལ་ཡ་བྱུང་། ད་ལོ་ད་རིམ་པས་ཡང་སྙན་སེང་ཞུ་ཡ་བྱས་བྱས་ནས་ད་འདི་འདུག་བྱས་བྱས་ནས་ང་ཚོས་འདུག་བྱས་པ་ག་ཚོད་ད་འདི་འཆར་གཞི་འགྲོ་འདུག་ཟེར་ཡོད་ལ། ངས་དྲི་བ་ཞུ་རྒྱུ་དེ་ཙམ་ཡིན། ལགས་སོ་ལགས་སོ། བཀའ་དྲིན་ཆེ། ད་ལྟ་མདོ་སྡེ་རྒྱན་དེ་ཨ་ནི་ག་རེ་ཟེར་ན་བྱམས་ཆོས་སྡེ་ལྔ་ནང་ཚན་ཆགས་འདུག་ར། རེད་རེད། ར། ད་དེ་སོགས་མ་ཡིན་པ་ད་བྱམས་ཆོས་སྡེ་ལྔ་ཟེར་དེ་ཨ་ནི་ག་རེ། ཨ་ནི་ཐོག་མར་ཐ་སྙད་འདྲ་པོ་ག་འདྲ་བྱུང་བ་རེད་ར། ད་དེ་འདྲ་གི་བྱམས་ཆོས་སྡེ་ལྔ་དེ་ལ་ཨ་ནི་ག་རེ་ཟེར་ན་གཞུང་དེ་འདྲ་ཨ་ནི་སྡེ་ལྔ་དེ་ལ་ངོས་འཛིན་མི་འདྲ་བ་དེ་འདྲ་ཡོང་གི་ཡོད་རེད་མ་རེད། རེད་རེད། དེ་ནང་བཞིན་ཨ་ནི་བྱམས་ཆོས་སྡེ་ལྔ་དེ་གའི་ཨ་ནི་ག་རེ་ཟེར་ན་ཤེས་བྱ་རྩ་ཡི་ནང་དོན་ནང་མདོ་འདྲ་པོ་དེ་ག་རེ་བཞག་པ་རེད། དེ་ནང་བཞིན་ཨ་ནི་བྱམས་ཆོས་སྡེ་ལྔ་པོ་དེ་གའི་ཨ་ནི་ག་རེ་ཟེར་ན་ག་ལ་བ་ད་གོ་མ་གཙོ་བོ་འདྲ་པོ་དེ་ཨ་ནི་གྲུབ་མཐའ་སྨྲ་བ་གང་གང་གིས་བྱེད་དགོས་རེད། ད་དེ་ཚོ་བྱས་སོང་། ཨོ་ཡ། ད་དང་པོ་ང་ཚོ་བོད་བརྒྱུད་ནང་བསྟན་ད་བྱམས་ཆོས་སྡེ་ལྔ་མང་ཤོས་ཡོང་བསམ་པ་ལ། བོད་བརྒྱུད་ནང་བསྟན་གྱི་ཨ་ནི་བྱམས་ཆོས་སྡེ་ལྔ་ངོས་འཛིན་བྱེད་སྟངས་ཤིག་དང་དེ་ནས་རྒྱ་བརྒྱུད་ནང་བསྟན།